ང་ཚོ་སྤྱིར་བཏང་གོས་གོང་བ་ཅན། རེད། གླང་ཕྲེང་བ་ཅན་ཟེར་གོང་བ་དེ་གི་ཅི་ཡོད་རེད་ཟེར་རེད་རེད། ཁྱད་པར་དུ་རྒན་གི་ཕ་ཡུལ་རྒྱལ་རོང་ཡིན་ནི་རེད། ལགས་སོ། རྒྱལ་རོང་གི་དེ་ཚོ་ཁྱད་པར་དུ་རྒྱལ་རོང་གི་བུ་མོ་ཚོ་གི་དེ་ཚོ་ཆ་ལུགས་དེ་ལ་ཡང་དམིགས་བསལ་ཅན་འདུག་ཨ་རྒན། ལགས་སོ། དེ་ལ་ཡང་ཁོ་རང་ཁྱེད་རྒྱལ་རོང་གི་མི་གི་གཤིས་ཀ་འདྲ་པོ་དང་ལུང་པ་དེ་གི་གནས་སྟངས་འདྲ་པོ་དང་ཆ་ལུགས་གཉིས་ལ་འོ་ཅིག་འབྲེལ་བ་འདྲ་ཅིག་ཡོད་ཀྱི་རེད་གི། དེ་ཡོད་ཀྱི་རེད་ལ། ལགས་སོ་རྒན། སྤྱིར་བཏང་བཤད་ན་ང་ཆི་གེ་འདི་རྒྱལ་རོང་གི་མྱི་རྒྱུད་ཟེར་དགོས་ན་འདྲ། ཡང་ན་ང་ཆི་འདི་ཁུར་ཆི་གེ་འདི། ད་ང་ཆི་སྔོན་མ་ཞང་ཞུང་གི་རིག་གནས་འདྲ་འདྲ་དེ་ཚོ་ད་དེ་མོའི་འབྲེལ་བ་ཅན་ནི་བཤད་ནི་རེད། ལགས་སོ། ད་འདི་ཚོ་ཚང་མ་ཆི་རེད་ཟེར་ན་ང་ཆི་དེང་སང་འདྲ་ཟིན་སོང་ན་ད་ཞང་ཞུང་གི་རིག་གནས་གཙོ་བོ་དར་ས་དང་པོ་ད་ང་ཆི་སྟོད་གི་མངའ་རིས་ཕྱོགས་རེད་མོ་རེད། ལགས་སོ། དེ་ནས་དེའི་མ་ར་ད་རེད་ད་གཙོ་བོ་ཡང་དྲི་མེད་ཅིག་གི་ད་ང་ཆི་རིག་གནས་ཀྱི་བརྒྱུད་ལམ་འདྲ་ཟེར་གོ་ཆེ་ཞིང་གལ་ཆེན་ཟིག་ད་ང་ཆི་དེ་ནས་ཀོང་པོ་ཕྱོགས་དེང་སང་གི་དེ་ཚོ་ཡིན་ཟེར་གོ་ནི་རེད། དེ་ནས་རྒྱལ་རོང་གི་རིག་གནས་འདྲ་ཟིན་སོང་ན་ད་རྒྱལ་རོང་གི་ཆེ་གོང་ཆེ་གཙོ་བོ་ལྷག་པར་དང་ཞེ་ད་འདི་བོན་པོ་ཆོས་ལུགས་འདྲ་འདྲ་འདི་མོ་སྐོར་འདྲ་ཟིན་ན་མང་བོ་ཟིག་དེ་ཕྱོགས་འབྲེལ་བ་ཡོད་རེད་ཡ། དེ་ཁ་ཁ་མིན་ད་དེ་ཕྱིས་རྒྱལ་རོང་གི་རྒྱལ་རྒྱུད་མང་བོ་དེ་དཔེ་བཞག་ན་ང་ཆེ་འདི་རྒྱལ་རོང་གི་ས་ཆ་གི་རྒྱལ་པོ་ཟིག་གི་རྒྱུད་པ་ཆད་སོང་ན་ད་ན་ཡང་རྒྱལ་རྒྱུད་དེ་ཁུར་མཐུད་དགོས་ནི་ཟིག་རེད་མོ། དེ་རྒྱལ་རོང་གི་རྒྱལ་པོ་མང་བོ་དེ་ཁུར་ཡང་མ་ར་འདི་ཡིན་ཟེར་གོ་དྲང་ཆེ་དེ་ཡང་ན་གི་ཡུལ་གོ་ང་ཆེ་གི་བཙན་པོ་ད་དེ་མོ་གི་རྒྱལ་གདུང་རྒྱུད་ཡིན་ཟེར་གོ་དྲི། དེ་ཡིན་ན་མིན་ན་ང་ཚོ་མཐུད་དགོས་གོ་དྲི། དེ་མོ་ར་ན་ཡ་དེ་ཁྱུང་པོ་སྟེང་ཆེན་ཟེར་ས་འདྲ་འདྲ། འདི་ཁྱུང་པོ་ཀ་རི་ཟེར་ས་འདྲ་འདྲ། དེ་མོ་སོང་ཚོ་དེ་གདན་ཞུ་ཡོང་གོ་ད་འདྲ། དེ་མོ་འདྲ་ན་མྱི་རྒྱུད་དང་བཅས་པ་ཧ་ལམ་དེར་ཡོང་ཟེར་གོ་དྲི། དེ་མོ་འདྲ་ན་དེང་སང་ང་ཆེ་སྟོད་གི་མངའ་རིས་ཕྱོགས་གི་དཔེ་བཞག་ན་ད་ཁ་སང་ས་ང་ཆེ་འདི་ཆེ་གོ་སྟེང་མགོ་བཏགས་རྒྱུ་གི་རྒྱན་ཆ་འདྲ་འདྲ་རྒྱབ་བ་ང་ཚོ་སི་ར་ང་ཆེ་ཆེ་གོ་ད་དེ་ནས་འདི་གོན་རྒྱུ་ང་ཆེ་རྒྱབ་དར་གི་ཚོ་འདྲ་ཟིག་རེད་མོ་རེད། ང་ཆེ་གི་རེད། དེ་ཚོ་ད་ངོ་མ་ང་ཆེ་རྒྱབ་ཤར་རེད། རྒྱབ་དར་ད་ཟེར་གི་མེད་གི་ད་རེད། དེ་ཚོ་འདྲ་འདྲ་འདི་ཚོ་ཚང་མ་དེ་འགྱོ་སྟངས་གཅིག་པ་ཡིན་ད་འོ་དེ་རེད། དེ་ནས་ཟེར་སྟངས་འདྲ་ཟིན་སོང་ན་འདི་ཚོ་ཚང་མ་ང་ཆེ་ཅིག་ཞང་ཞུང་གི་རིག་གནས་ད་ཅིག་འབྲེལ་བ་ཅན་དེ་མོ་ཡིན་ཟེར་གོ་དྲི། ཁུར་ཆེ་དཔེ་བཞག་ད་འདི་རྒྱལ་རོང་གི་འདི་ཞི་མོ་ཆ་ག་ཚོ་འདྲ་ཟིན་སོང་ན་ང་ཆེ་ད་འདི་ཡིན་གྱི་ད་རས་གྲུ་བཞི་མ་ཟེར་ངོ་མ་བཤད་བཞག་དེ་ཡིན་ན་རས་གྲུ་བཞི་མ་དེ་འདིར་མགོ་བཞག་སོང་དུས་ད་འདི་ཟུར་གཉིས་འབུད་འཇོག་གོ་མོ། དེ་ཚར་ལོ་རེ་ཚོགས་རྐྱང་རྒྱུ་རེད། དེ་ཚོ་འདྲ་ཡིན་ན་ད་ང་ཆེ་ཤར་རྒྱལ་ཁྱུང་གི་རྭ་ཅོ་གོ་མོ་བསམ་སོང་ཞིག་ཡིན་ཟེར་གོ་དྲི། ད་འདི་གཡས་གཡོན་གཉིས་ཀ་དུང་ཡིན་ཟེར་གོ་དྲི། ད་ལྟ་ང་ཆེ་འདི་རྒྱབ་བ་གོན་རྒྱུ་ཚེ་ད་ལྟ་འདི་ཞ་ར་ཅན་པོ་འདྲ་ཟིན་སོང་ན་ད་ང་ཆེ་ཤར་རྒྱལ་ཁྱུང་གི་གཤོག་པ་ད་དེ་མོ་འདྲ་ཡིན་ཟེར་རེད། དེ་ནས་ང་ཆེ་སྔོན་རྒྱབ་གཉིས་ང་ཚོ་དེ་ད་འདི་རས་ལང་མ་གཉིས་རྐྱང་རྒྱུ་དྲི་མོ་རེད། དེ་ཚོ་འདྲ་ཟིན་ན་ད་ཤར་རྒྱལ་ཁྱུང་ང་ཚོ་མཇུག་སྒྲོ་འདྲ་དེ་མོ་གོ་ན་པ། ད་དེ་མོ་འདྲ་འདྲ་ཚོ་བཤད་ཁ་ཡི་ཡོད་ནི་ཟིག་རེད། ད་དེ་ཚོ་གཅིག་ནས་ད་ཡང་དམངས་ཁྲོད་ཀྱི་བཤད་པ་ཟིག་རེད། འདི་ངོ་མ་ང་ཆེ་ལོ་རྒྱུས་ཀྱི་ད་རུང་ཅིག་ཞིབ་འཇུག་གི་གྲུབ་འབྲས་ངོ་མ་ཟིག་ཅིག་ཨེ་ཡིན་མི་ཤེས་ད། ཡིན་ན་ཡང་ད་ང་ཆེ་དམངས་ཁྲོད་ཀྱི་ཁུར་ག་དེ་ཆི་ཟེར་གོ་འགྲོ་མདོ་དོན་ང་ཆེ་སྟོད་ཀྱི་མངའ་རིས་ནས་སྨད་ཀྱི་ང་ཆེ་རྒྱལ་རོང་གི་ས་མཚམས་བར་གྱི་ང་ཆེ་ཅིག་རིག་གནས་ཀྱི་བརྒྱུད་ལམ་ཟིག་ཟེར་ན་འདྲ་མོ། ད་ལྷག་པར་དུ་ང་ཆེ་ད་སྟོད་ཀྱི་མངའ་རིས་ཕྱོགས་འདྲ་ཟིན་ན་དེང་སང་འདྲ་ཟིན་སོང་ན་ད་རུང་དེ་རྒྱུན་མ་ཆད་ད་བསྡད་ཡོད་འདྲ། རྒྱལ་རོང་འདྲ་ཟིན་སོང་ན་ད་རུང་དེ་རྒྱུན་མ་ཆད་ད་བསྡད་ཡོད་འདྲ། ཡིན་ན་ད་དེ་ནང་ན་དྲི་མ་མི་འདྲ་ས་ཟིག་ཡོད་ཀྱི་དེ་ཆི་རེད་ཟེར་ན་ད་ཅུང་ཟད་མཐུག་སྲབ་ཙམ་ཟིག་ད་ང་ཆེ་ཧ་ལམ་བཤད་ན་ཨ་རེད། ད་དེ་ནང་གི་ཅིག་ང་ཚོ་ཡང་མཛེས་ཆས་ད་ཁུར་གི་དུས་ཚོད་རིང་བོ་ང་ཚོ་ག་ལེ་འགྱུར་ཡོང་ནི་དེ་ཅིག་རི་མོ་ལ་སོགས་པ་རིམ་ཡོད་ནི་རེད་གོ། ད་ཡིན་ན། གཙོ་བོ་ང་ཚོ་དེ་མི་འདྲ་ས་དེ་མཐུག་སྲབ་རེད། དེ་ཆི་ག་རེད་ཟེར་ན་ད་སྟོད་ཀྱི་མངའ་རིས་ང་ཆེ་གངས་རིན་པོ་ཆེ་འདབས་རེད་བཤད་ཀྱི་མེད་པ་རེད། ཨོ་དེ་ས་མཐོ་ས་རེད། ང་ཆེ་ཅི་དེང་སང་ཅི་ང་ཆེ་གི་འཛམ་གླིང་གི་མཐོ་སྒང་གི་མཐོ་སྒང་ཟེར་བ་འདྲ་ཟིག་རེད། ད་རེད། དེ་ནས་རྒྱལ་རོང་འདྲ་ཟིན་སོང་ན་ད་ང་ཆེ་གི་བོད་ཀྱི་ས་ཆ་གི་ཅི་ང་ཆེ་ཅིག་གི་རོང་ཆེན་བཞི་ཟེར་ས་གི་ས་ཆ་དེ་ཅན་པོ་རེད། ད་ས་ཆ་དྲོ་ས་རེད། ང་ཆེ་ངོ་མ་ཅན་གི་ཆི་ཟེར་གོ་ན་ང་ཆེ་ད་མངའ་རིས་ས་ཆ་གོན་རྒྱུ་དེ་མོ་གོན་པ་མཐུག་པོ་ཅན་པོ་ཟིག་གི་གོན་ས་ཡོད་ཀྱི་མ་རེད། གོན་ཐུབ་ཀྱི་མ་རེད། རེད། དེའི་རྒྱུ་མཚན་གྱིས་རང་ཁུར་གི་ས་ཆའི་ཁོར་ཡུག་གི་འགྱུར་ལྡོག་ཟིག་ཙམ་ཟིག་མ་གཏོགས་སྤྱིར་བཏང་ང་ཆེ་གནའ་གི་ཅིག་གི་རིག་གནས་ཀྱི་དེའི་བརྒྱུད་ལམ་གཅིག་པ་ཡིན་གྱི་ད་དེ་ཁུར་གི་ཆི་ཟེར་གོ་ད་རུང་དེ་ཧ་ལམ་བཤད་ན་ས་ཆ་ཐག་རིང་སོང་ན་ཡང་ད་རུང་དེའི་རིག་གནས་ཀྱི་བརྒྱུད་ཐག་མ་ཆད་ད་ཡོད་ནི་གི་རྣམ་པ་འདྲ་ཟིག་མཚོན་ན་ཆོག་གི་ན་དྲན་གི། ལགས་སོ། ལགས་སོ།